ཀྲུང་ཧྭ་རིག་གནས་ནི་ཀྲུང་ཧྭ་མི་རིགས་ཀྱི་བླ་སྲོག་ཡིན་ལ། ཀྲུང་ཧྭ་རིག་གནས་ལ་ཡང་དག་པའི་ངོས་འཛིན་ནི་ཀྲུང་ཧྭ་མི་རིགས་ཀྱི་མཐུན་སྒྲིལ་གྱི་རྩ་བ་ཡིན། མི་རིགས་ཁག་གི་རིག་གནས་དེ་ཕན་ཚུན་བརྩི་འཇོག་དང་ཕན་ཚུན་དགའ་པོ། ཕན་ཚུན་སློབ་སྦྱོང་། ཕན་ཚུན་དཔྱད་གཞིར་འཛིན་དགོས་ངེས་རེད། འོ་ན་བོད་ཀྱི་ལོ་རྒྱུས་ཐོག་ཀྲུང་ཧྭ་མི་རིགས་ཀྱི་རིག་གནས་ཡར་རྒྱས་ལ་བྱས་རྗེས་ཆེ་བའི་ཅུང་ཤར་རོལ་པའི་རྡོ་རྗེ་ལ་རིག་གནས་སྤེལ་རེས་ཀྱི་གཏམ་རྒྱུད་ཅི་འདྲ་ཡོད་ཀྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བྱམས་པ་བློ་བཟང་ལགས་ཀྱིས་རིག་གནས་སྤེལ་རེས་ཀྱི་ཕོ་ཉ་ཅུང་ཤར་རོལ་པའི་རྡོ་རྗེ་ཡི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ད་ང་ཚོ་དུས་རབས་18པ་གི་ནང་དུ་མདོ་སྨད་ཀྱི་ཕྱོགས་ལ་ཅུང་ཤར་རོལ་པའི་རྡོ་རྗེ་ཟེར་བའི་གི་མཚན་སྙན་གྲགས་ཧ་ཅང་ཆེན་པོ་ཡོད་པའི་ད་དེ་འདྲའི་གི་མི་སྣ་ཞིག་བྱུང་བ་རེད། ཁོང་ལ་དེ་འདྲ་གི་མཚན་སྙན་གྲགས་ཆེན་པོ་ཆགས་དོན་ཅི་ཞིག་ཡིན་གྱི་རེད། ཅུང་ཤར་རོལ་པའི་རྡོ་རྗེ་གིས་ཁོང་གི་མི་ཚེ་གི་ནང་དུ་མི་རིགས་གཞན་དག་དང་བསམ་བློ། རིག་གནས་བརྗེ་རེས་ཀྱི་བྱེད་སྟངས་ཀྱི་ཐད་ནས་ཁོ་རང་གི་ཕྱག་ལས་ག་འདྲ་ཞིག་གནང་ཡོད་ཀྱི་རེད། ཁོ་རང་གིས་དེ་ནས་མི་ཚེ་གཅིག་གི་ནང་དུ་ང་རང་ཚོ་གི་ད་བོད་རིགས་དང་དེ་ནས་སོག་རིགས་ལ་སོགས་པ་དེ་མ་ཡིན་པའི་གི་མི་རིགས་གཞན་དག་ལ་ཕན་ཐོགས་ཧ་ཅང་ཆེན་པོ་ཡོད་པའི་ཕྱག་ལས་ག་འདྲ་ག་འདྲ་གནང་ཡོད་ཀྱི་རེད། གཤམ་དུ་ང་ཚོ་དེའི་གི་ཐད་ནས་ངས་མདོར་བསྡུས་ཤིག་བཤད་ཀྱི་ཡིན། ཅུང་ཤར་རོལ་པའི་རྡོ་རྗེ་ད་ཁོང་གི་འཁྲུངས་ཡུལ་དེ་མདོ་སྨད། ད་ང་རང་ཚོ་གི་སོག་པོ་གི་ས་ཆ་རེད་དེ། དེ་ནས་ད་ཁོང་དེ་ཅུང་ཤར་སྐུ་ཕྲེང་རིམ་བྱོན་གྱི་ནང་ནས་ཁོ་སྐུ་ཕྲེང་གསུམ་པ་རེད། ཁོ་གི་སྐུ་ཕྲེང་གཉིས་པ་དེ་ཅུང་ཤར་ངག་དབང་ཆོས་ལྡན་ཟེར་གི་ཡོད་རེད། དེ་ནས་ད་ཅུང་ཤར་རོལ་པའི་རྡོ་རྗེ་ཁོ་རང་དེ་ད་ཆུང་དུས་ལ། ད་ང་རང་ཚོ་གི་མཚོ་སྔོན་དགེ་ལུགས་དགོན་པ་དེ་གི་ནང་ལ་ད་ཁོ་རང་གིས་སློབ་གཉེར་བྱས་པ་རེད། དེ་ནས་ཁོ་སློབ་གཉེར་བྱས་ནས་ད་དུས་ཚོད་རིང་པོ་མ་སོང་བ། དཔེར་ན་ད་ཁོ་ལོ་ངོ་7ཙམ་གྱི་སྐབས་སུ་ལ་དེ་ནས་སོག་པོ་གི་མི་རིགས་ཡིན་པ་ཆོས་དབང་བློ་བཟང་བསྟན་འཛིན་ཟེར་བ་དེ་གིས་དེ་ནས་མཚོ་སྔོན་གྱི་ས་ཆ་ལ་ཆིང་གོང་མ་ལ་ཡར་ངོ་རྒོལ་བྱས་ནས་ད་ཟིང་འཁྲུག་ཆེན་པོ་ཞིག་བསླངས་པ་རེད། དེ་གི་ཟིང་འཁྲུག་གི་ནང་དུ་དེ་ནས་ཅུང་ཤར་རོལ་པའི་རྡོ་རྗེ་ད་དེ་གི་ཟིང་འཁྲུག་དེ་གི་ནང་ལ་ཕར་བྲོས་བྱོལ་བྱས་ནས། དེ་ནས་ཁོ་གི་ནགས་ཚལ་དེ་འདྲ་ཞིག་གི་ནང་ལ་ད་དུས་ཡུན་ཅུང་ཟད་རིང་པོ་ཞིག་བཞུགས་དགོས་ཐུག་པ་རེད། དེ་ནས་ད་ཁོ་རང་གི་སྐུ་ཕྲེང་གཉིས་པ་ཅུང་ཤར་ངག་དབང་ཆོས་ལྡན་གྱིས་དེ་ནས་ང་རང་ཚོ་གི་ད་ཁོ་གི་འདི་ཡ་སྔོན་ཆད་ལ་དེ་ནས་ཆིང་གོང་མ་དང་འབྲེལ་བ་ཡོད་ས་དེ་ད་ཡུང་ཀྲིན་ཧོང་ཏི་ཟེར་བ་དེ་རེད། དེ་ནས་དེ་གིས་ད་ཁོ་སྐུ་ཚེ་ལ་ད་བར་ཆད་ཡོང་ཚར་རེད་དྲན་ནས་སྐབས་དེ་དུས་ལ་ད་མི་སྣ་ཡང་མགྱོགས་པ་མངགས་ནས། དེ་ནས་ཅུང་ཤར་རོལ་པའི་རྡོ་རྗེ་དེ་ཕལ་ཆེར་དགུང་ལོ་8ཙམ་དེ་འདྲ་ཞིག་གི་དུས་ལ་དེ་ནས་ཡུང་ཀྲིན་གོང་མ་གིས་ད་པེ་ཅིན་དུ་མར་གདན་འདྲེན་བྱས་སོང་བ་དེ་འདྲ་ཞིག་རེད། དེ་ནས་ད་ཁོ་པེ་ཅིན་དུ་མར་གདན་འདྲེན་བྱས་ཚར་བའི་གི་རྗེས་སུ་དེ་ནས་སྐབས་དེ་དུས་ལ་དེ་ནས་ད་ང་ཚོ་གི་གོང་མའི་གི་ཕོ་བྲང་ལ་དེ་ང་ཚོ་བོད་གི་ས་ཆ་ནས་དེ་ནས་སྔོན་ཆད་ནས་མར་ཡོང་བའི་གི་དེ་ནས་བླ་མ་མཁས་པ་མང་པོ། མདོ་སྔགས་རིག་གནས་དང་བཅས་པ་ལ་དེ་ནས་མཁས་པ་མང་པོ་ཡོད་པ་རེད། དེ་ནས་དེ་ཚོ་གི་མདུན་ནས་ཅུང་ཤར་རོལ་པའི་རྡོ་རྗེ་གིས་དེ་ནས་ཁོ་རང་གི་ད་རིག་གནས། ང་རང་ཚོ་གི་གཞུང་བཀའ་པོད་ལྔ་ལ་སོགས་པ་དང་དེ་ནས་དེ་མ་ཡིན་པའི་གི་ཐུན་མོང་བའི་གི་རིག་གནས། ད་ང་རང་ཚོ་གི་སྒྲ་དང་སྙན་ངག་དང་དེ་ནས་རྩིས་ལ་སོགས་པ་རིག་གནས་མང་པོ་ཞིག་ལ་སློབ་སྦྱོང་བྱས་ནས། དེ་ནས་ང་རང་ཚོ་གི་ཅུང་ཤར་རོལ་པའི་རྡོ་རྗེ་ཟེར་བ་དེ་དེ་ནས་ཁོ་བོད་ཡིག་གཅིག་པུ་མ་ཡིན་པ། དེ་ནས་མི་རིགས་གཞན་དག་དཔེར་ན་སོག་ཡིག་དང་སྐབས་དེ་དུས་ཀྱི་དེ་ནས་མན་ཇུ་གི་ཡི་གེ་དང་རྒྱ་ཡིག་ལ་སོགས་པ་ད་རིག་གནས་མང་པོ་ལ་དེ་ནས་ཁོ་མཁས་པ་ཆེན་པོ་དེ་འདྲ་བྱས་ནས་ད་ཁོ་རིག་གནས་ཀྱི་ཆུ་ཚད་མཐོན་པོ་ཆགས་སོང་བ་དེ་འདྲའི་གི་མི་སྣ་ཞིག་རེད། དེ་ནས་ད་ཅུང་ཤར་རོལ་པའི་རྡོ་རྗེ་དེ་གོང་མའི་གི་ཕོ་བྲང་གི་ནང་དུ་བསྡད་ཡོད་པའི་སྐབས་སུ། དེ་ནས་ད་ཕལ་ཆེར་དེ་ཁོ་འདི་དགུང་ལོ་17དེ་འདྲ་ཞིག་གི་སྐབས་སུ་ལ། དེ་ནས་ཆན་ལུང་གོང་མ་གིས་ཁོ་ད་ང་རང་ཚོ་གི་འདི་ལ་མངགས་པ་རེད། ང་རང་ཚོ་གི་བོད་ཀྱི་ས་ཆ་ལ་ཡར་མངགས་ནས། དེ་ནས་ད་ཁོ་ཡར་མངགས་དགོས་པའི་གི་རྒྱུ་མཚན་དེ་ཅི་འདྲ་ཞིག་རེད་ཟེར་ན། སྐབས་དེ་དུས་ལ་ད་རྒྱལ་བ་སྐལ་བཟང་རྒྱ་མཚོ་དེ་ལི་ཐང་གི་ཕྱོགས་ལ་འཁྲུངས་ནས། ད་ཅུང་ཟད་ཞིག་ད་དེའི་རིང་པོ་ཞིག་ལ་རེད་ཚར་བ་རེད། ཡིན་ན་ཡང་ད་ཁོ་དེ་ད་དབུས་གཙང་གི་ཕྱོགས་ལ་ཡར་འགྲོ་དགོས་ན་ཅུང་ཟད་འགྲོ་མི་བདེ་བ་འདྲ། རྒྱུ་མཚན་ཅི་རེད་ཟེར་སོང་ན། ད་ཁོ་གི་སྐུ་གོང་མ་དེ་རྒྱལ་བ་སྐལ་བཟང་རྒྱ་མཚོ་གི་སྐུ་གོང་མ་དེ་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོ་དེ་སྐབས་དེ་དུས་ཀྱི་ལྷ་ས་ལ་ཡོད་པའི་རྒྱལ་པོ་ལྷ་བཟང་ཧན་དང་དེ་ཚོ་ལ་དེ་ནས་འབྲེལ་བ་ཡག་པོ་ཞིག་མ་ཆགས་ནས། དེ་ནས་མཐའ་མ་ང་རང་ཚོའི་རྒྱལ་བ་འདི་རྒྱལ་བ་ཚངས་དབྱངས་རྒྱ་མཚོ་དེ་ད་ང་རང་ཚོ་འགྲོ་དགོས་ཐུག་པ་རེད་བ། དེ་འདྲའི་གི་རྒྱུ་རྐྱེན་ལ་བརྟེན་ནས་དེ་ནས་སྐབས་དེ་དུས་ལ་ རྒྱལ་བ་སྐལ་བཟང་རྒྱ་མཚོ་དེ་འཁྲུངས་ས་ལི་ཐང་ལ་འཁྲུངས་ན་ཡང་དེ་ནས་ད་ཁོ་ལི་ཐང་ནས་དེ་ནས་ང་རང་ཚོ་གི་ཁམས་གི་ས་ཆ་མང་པོ་ལ་དཔེར་ན་སྡེ་དགེ་དང་མགར་ཐར་དང་དེ་ཚོ་ལ་ད་ཡར་མར་ཕེབས་ནས་དེ་ནས་དེ་འདྲའི་གི་དུས་ཡུན་རིང་པོ་ཞིག་སོང་བའི་སྐབས་སུ་ལ་དེ་ནས་ང་རང་ཚོ་གི་ཆན་ལུང་ཧོང་ཏི་གིས་ཅོང་ཞི་རོལ་པའི་རྡོ་རྗེ་མངགས་ནས། ད་ཁྱེད་རང་ཡ་དེ་ནས་རྒྱལ་བ་སྐལ་བཟང་རྒྱ་མཚོ་དེ་ལྷ་ས་ཡ་པོ་ཏ་ལ་གི་དེ་ནས་ཡ་ལྷ་སའི་པོ་ཏ་ལ་གི་ད་ཁོ་རང་གི་ཕོ་བྲང་གི་ནང་ལ་ཡ་ད་ཞེ་ས་སོང་ཟེར་ནས་སྐབས་དེ་དུས་ལ་ད་ང་རང་ཚོ་གི་ཅོང་ཞི་རོལ་པའི་རྡོ་རྗེ་དེ་མངགས་པ་རེད། ད་ཁོ་རང་དང་མཉམ་དུ་སྐབས་དེ་དུས་ད་མི་སྣ་མང་པོ་ཞིག་དེ་ནས་ཁོ་རང་ཚོ་གི་སྐབས་དེ་དུས་ལ་དེ་ནས་ཡ་ད་ང་རང་ཚོ་གི་ས་ཆ་ལ་ཡ་ཡོང་གི་ན་ད་ཧ་ཅང་ཧ་ཅང་པེ་ཅིན་ནས། ད་ང་ཚོ་བོད་ཀྱི་མགར་ཐར་དང་ཁམས་མགར་ཐར་གྱི་ས་ཆ་འདི་ཚོ་ལ་ཡོང་གི་ན་ལམ་ཐག་རིང་པོ་ཡིན་དུས་ད་ལམ་བར་ལ་ཟླ་བ་མང་པོ་ཞིག་འགོར་སོང་བ། དེ་ནས་མགར་ཐར་གྱི་ས་ཆ་ལ་སླེབས་ཚར་བའི་རྗེས་སུ་ལ་ཡང་ད་ཁོ་རང་ཚོ་ཁ་ཐུག་ཏུ་ཡར་ལྷ་ས་ལ་མ་སོང་བ་རེད། དེ་ནས་ད་ཕལ་ཆེར་ཁོ་མགར་ཐར་གྱི་ས་ཆ་ལ་ཅུང་ཟད་ལོ་12་འདྲ་བ་ཞིག་དེ་འདྲ་ཞིག་གི་རྗེས་སུ་ལ་དེ་ནས་ཁོ་རང་ཚོ་དེ་མགར་ཐར་ནས་ཉག་ཆུ་དང་དེ་ནས་ཡར་ལི་ཐང་དེ་འདྲ་བྱས་ནས་ད་ད་ལྟ་ང་རང་ཚོ་གི་སུམ་ཅུ་བརྒྱད་ཀྱི་ལྷོ་རྒྱུད་ཀྱི་ལམ། དེའི་གི་ནང་ནས་ད་ག་ལེ་ག་ལེ་བྱས་ནས་ལྷ་ས་ལ་ཡར་དེ་འདྲ་བྱས་ནས་སོང་བ་རེད། དེ་ནས་ལམ་བར་ལ་ཡང་ཕལ་ཆེར་ལོ་ངོ་ཕལ་ཆེར་གཉིས་ཙམ་ཞིག་འགོར་ཡོད་ས་རེད་བསམ་ས་དེ་འདྲ་ཅིག་རེད་དེ། དེ་ནས་ཕལ་ཆེར་ཅོང་ཞི་རོལ་པའི་རྡོ་རྗེ་དེ་དབུས་གཙང་ལ་སླེབས་པའི་སྐབས་སུ་དགུང་ལོ་ད་20་ཡས་མས་དེ་འདྲ་ཞིག་ལ་སླེབས་ཚར་བ་རེད། དེ་ཡིན་དུས་དེ་ནས་སྐབས་དེ་དུས་ལ་ཁོ་ལྷ་ས་ལ་བཞུགས་ཡོད་པའི་སྐབས་སུ་ལ། ད་ཁོང་གིས་མདོ་སྨད་ཕྱོགས་ཀྱི་མཁས་པ་ཕལ་ཆེར་དེ་ད་ཡར་དབུས་གཙང་ལ་སློབ་གཉེར་འགྲོ་བའི་སྐབས་སུ་བཞུགས་ས་དེ་འབྲས་སྤུངས་དགོན་པ་རེད་དེ། འབྲས་སྤུངས་ད་སྐབས་དེ་དུས་ལ་དེ་ནས་ད་འབྲས་སྤུངས་དགོན་པ་གི་ད་བླ་མ་མཁས་པ་དེ་ཚོ་གིས་དེ་ནས་ད་ཅོང་ཞི་རོལ་པའི་རྡོ་རྗེ་དེ་ཕར་ལྟ་ས་དགུང་ལོ་འདི་གོ་ས་མཐོ་ན་ཡང་ད་ཁོ་དེ་ང་རང་ཚོ་གི་ཆིང་གོང་མ་དེ་ཚོ་གིས་དེ་ནས་ད་ཁོ་ལ་དབུ་བླ་བཟོ་ནས་རྒྱལ་པོའི་གི་དབུ་བླ་དང་རྒྱལ་ཁབ་ཀྱི་དབུ་བླ་བཟོ་ནས་ད་ཁོ་ལ་གོ་ས་མཐོན་པོ་ཞིག་ཡོད་རེད། དེ་ཡིན་དུས་ལ་དེ་ནས་ཁོ་གོ་ས་མཐོན་པོ་ཡིན་རྒྱུ་དེ་མ་གཏོགས་ད་རིག་གནས་མཐོན་པོ་རིག་གནས་ཡག་པོ་ཡོད་རྒྱུ་མ་རེད་དྲན། རྒྱུ་མཚན་ཅི་རེད་ཟེར་སོང་ན་ད་ཁོ་དབུས་གཙང་ལ་ཡ་སློབ་གཉེར་དེ་འདྲ་ཡོང་མ་མྱོང་བ་རེད། སྔོན་ཆད་ང་རང་ཚོ་མདོ་སྨད་ཀྱི་མཁས་པ་ཕལ་ཆེར་དེ་དབུས་གཙང་ལ་སློབ་གཉེར་འགྲོ་གི་ཡོད་རེད། དབུས་གཙང་ལ་དེ་མཁས་པ་ཆགས་ནས་མདོ་སྨད་ལ་མར་ཡོང་འགྲོ་དོན་བསྒྲུབས་ནས་ད་དེ་འདྲའི་གི་བྱ་བ་སྒྲུབ་མཁན་ཕལ་ཆེར་དེ་རེད། དེ་ཡིན་དུས་ད་ཅོང་ཞི་རོལ་པའི་རྡོ་རྗེ་སྔོན་ཆད་ལ་དེ་འདྲ་བྱས་ནས་དབུས་གཙང་འགྲོ་མེད་པའི་རྒྱུ་མཚན་གྱིས་དེ་ནི་ཁོ་རང་ཚོ་གི་ད་ཁོ་ཅུང་ཟད་མྱོང་ཚད་འདྲ་བ་ད་ཅུང་ཟད་ཁོ་ལ་དཀའ་ལས་དཀའ་ངལ་འདྲ་བ་དཀའ་ལས་འདྲ་བ་བཟོ་ནས་ད་ཁོ་རང་ལ་དེ་ནས་ད་ཆོས་བཤད་བཅུག་རྒྱུ་གི་ཁོ་ལ་འདི་བཟོ་བ་རེད། གྲ་སྒྲིག་བྱས་པ་རེད། དཔེར་ན་ད་ཅོང་ཞི་རོལ་པའི་རྡོ་རྗེ་ལ་དེ་ནས་རྗེ་ཙོང་ཁ་པ་ཆེན་པོ་གི་རྟེན་འབྲེལ་བསྟོད་པ་ཟེར་བཞག་པ་རེད། ད་རྟེན་འབྲེལ་བསྟོད་པ་ཟེར་གྱི་དེ་ད་རྗེ་ཙོང་ཁ་པ་ཆེན་པོ་གི་གཏེར་ཆེན་བཞི་ཟེར་བ་གི་ནང་གི་གཅིག་རེད། དེ་གི་ད་ནང་དོན་དེ་ཧ་ཅང་གཏིང་ཟབ་མོ་རེད། ཟབ་མོ་དབུ་མ་སྟོང་པ་ཉིད་ཟེར་བ་དེ་གི་ད་ནང་དོན་རེད་ད་རེད། དེ་ཡིན་དུས་ད་དེ་འདྲ་གི་ཧ་ཅང་གི་ནང་དོན་གཏིང་ཟབ་མོ་ཡིན་པའི་གི་རྟེན་འབྲེལ་བསྟོད་པ་ཟེར་གྱི་དེ་དེ་ནི་ད་ཅོང་ཞི་རོལ་པའི་རྡོ་རྗེ་ལ་མར་བཤད་བཅུག་ན་ད་ཕལ་ཆེར་ཁོ་གི་ཡག་པོ་བཤད་ཤེས་རྒྱུ་མ་རེད། བཤད་ཐུབ་རྒྱུ་མ་རེད་དྲན་ནས། དེ་ནི་ཁོ་རང་ཚོ་གི་ཁོ་ལ་ད་མྱོང་ཚད་ལེན་པའི་གི་དེ་ནི་ཆེད་དུ་དེ་དེ་འདྲ་ཞིག་གསུང་བཅུག་པ་རེད། དེ་དེ་འདྲ་ཞིག་ཁོ་གི་གསུངས་པའི་སྐབས་སུ་ལ་དེ་ནི་ཁོ་རང་གི་ད་དེ་གི་ནང་དོན་ལ་གོ་བ་ལེན་སྟངས་རེད། དེ་ནི་ཚིག་དེ་ཚོ་གི་འགྲེལ་བཤད་རྒྱག་སྟངས་རེད། ཕྱོགས་ག་འདྲ་ཞིག་ལ་བལྟས་པ་ཡིན་ན་ཡང་དེ་ནི་ཚང་མ་དེ་ཧ་ལས་དགོས་པ་ཞིག་ཆགས་སོང་བ་རེད། དཔེར་ན་ང་རང་ཚོ་སྔོན་ཆད་རྒྱ་གར་ལ་ཡང་དེ་འདྲའི་གི་གཏམ་རྒྱུད་ཅིག་བྱུང་བ་རེད་བ། དཔེར་ན་རྒྱལ་སྲས་ཞི་བ་ལྷ་ཟེར་བ་དེ་དེ་ནི་ནམ་ཡིན་ན་ནཱ་ལེནྡྲ་གི་དཔལ་ནཱ་ལེནྡྲ་གི་ནང་ལ་དེ་ནི་འདུ་ཤེས་གསུམ་པ་ཟེར་ཟས་ཟ་བ་གཉིད་ཉལ་བ་ཕན་ཚུན་འགྲོ་བ་ཟེར་ནས་འཆམ་ནས་ཅུང་ཅུང་བསྡད་མཁན་འདྲ་བ་ཞིག་ད་མི་སྣ་ཞིག་ཁོ་རང་ཚོ་གི་མཐོང་བ་རེད། དེ་ནི་རྗེས་མ་ཁོ་དེ་ད་རྒྱལ་པོ་གི་བུ་ཡིན་དུས་ད་སློབ་སྦྱོང་ཡག་པོ་མ་བྱས་ན་ད་དགོན་པ་གི་ཕྱི་ལ་མར་ཕུད་དགོས་ན། དེ་ནས་ལས་སླ་བོ་མེད་པའི་རྒྱུ་མཚན་གྱིས་དེ་ནི་ཁོ་རང་ཚོ་གིས་ད་འདི་ཚོ་ལ་མར་རིག་གནས་འཆད་བཅུག་ན་ཕལ་ཆེར་འཆད་ཤེས་རྒྱུ་མ་རེད། དེ་ནས་རིག་གནས་འཆད་མི་ཤེས་མཁན་སུ་ཡིན་ན་ད་ཕལ་ཆེར་དེ་དགོན་པ་ཕྱི་ལ་མར་ཕུད་རྒྱུ་གི་དེ་འདྲའི་གི་སྒྲིག་ལམ་བཞག་ནས་ད་ཁོ་ཕུད་ཐབས་བྱས་པ་རེད། ཡིན་ན་ཡང་དེ་ནི་མཐའ་མ་རྒྱལ་སྲས་ཞི་བ་ལྷ་གིས་བཤད་རྒྱུད་ཆེན་མོ་ཟེར་བ་དེ་ད་ཧ་ཅང་ཧ་ཅང་གི་དེ་ནི་ཁོ་གི་ཚད་མཐོན་པོ་ནང་དོན་ཆ་ཚང་བ། དེ་ནས་ལྟ་བ་དང་སྤྱོད་པ་གཉིས་ཀ་གི་ནང་དོན་ཡོད་པའི་དེ་འདྲའི་གི་དེ་ནས་ཁོ་གི་ནང་དོན་དང་དེ་ནས་ང་རང་ཚོ་གི་ཕྱོགས་གང་ཐད་ནས་ད་དེ་འདྲའི་གི་ཧ་ཅང་རྒྱ་ཆེན་མོ་ཞིག་གསུངས་པའི་སྐབས་སུ་ལ་དེ་ནས་ཐམས་ཅད་ཧ་ལས་དགོས་པ་དེ་འདྲ་ཞིག་ཆགས་སོང་བ་རེད། དེ་དེ་ནང་ལྟར་བཞིན་དུ་ཅོང་ཞི་རོལ་པའི་རྡོ་རྗེ་ཡང་དབུས་གཙང་གི་སྐབས་སུ་ལ་ད་ཁོ་བྱོན་པའི་སྐབས་སུ་ལ་དེ་འདྲའི་གི་གནས་ཚུལ་ཞིག་བྱུང་བ་རེད། ཅོང་ཞི་རོལ་པའི་རྡོ་རྗེ་ནི་མདོ་སྨད་སོག་པོའི་ཡུལ་དུ་འཁྲུངས། ཅོང་ཞི་སྐུ་ཕྲེང་གསུམ་པ་ངོས་བཟུང་ཞེས་མཚོ་སྔོན་དགོན་ལུགས་དགོན་པར་སློབ་གཉེར་མཛད། དེ་ནས་ཟིང་འཁྲུག་གི་དབང་གིས་གོང་མ་ཡུང་ཀྲིན་གྱིས་རྒྱལ་ས་པེ་ཕིང་དུ་གདན་དྲངས། པེ་ཅིན་དུ་མན་ཇུ་དང་རྒྱ་བོད་སོག་གསུམ་གྱི་སྐད་ཡིག་སོགས་རིག་གནས་མཐའ་དག་ལ་མཁས་པར་བསླབས། དགུང་ལོ་20་ཙམ་ལ་གོང་མ་ཆན་ལུང་གི་བཀའ་ལྟར་རྒྱལ་བ་སྐལ་བཟང་རྒྱ་མཚོ་ལྷ་སར་གཤེད་མ་ཞུ་བར་ཕེབས། འོ་ན་ཅོང་ཞ་རོལ་པའི་རྡོ་རྗེས་ཀྲུང་ཧྭ་རིག་གནས་སྤེལ་རེས་ཀྱི་ཐད་ནས་བྱས་རྗེས་ཅི་འདྲ་བཞག་ཡོད་ཀྱི་རེད་ཟེར་ན། དེ་ནི་ཅོང་ཞ་རོལ་པའི་རྡོ་རྗེ་ཟེར་བ་དེ་ད་ང་རང་ཚོ་གི་དེ་འདྲའི་གི་རིག་གནས་མཁས་པ་ཡིན་པ་ཙམ་དུ་མ་ཟད། དེ་ནི་སྐབས་དེ་དུས་ཀྱི་ཆིང་གོང་མ་གི་ཆན་ལུང་ཧོང་ཏི་དང་ཆན་ལུང་གོང་མ་དེ་ཚོ་གི་དེ་ནི་ད་དགེ་རྒན་ཡིན་པ། ཆན་ལུང་གོང་མ་དེ་ད་ང་རང་ཚོ་གི་བོད་ཀྱི་རིག་གནས་ལ་ཅུང་ཟད་དགའ་ཞེན་ཡོད་མཁན། བོད་ཡིག་ཏུ་དེ་ཚོ་ཡང་བོད་སྐད་དེ་ཚོ་ཡང་ད་སྦྱོང་མཁན་དེ་འདྲའི་གི་ད་རྒྱལ་པོ་ཞིག་ཡིན་པ་རེད། དེ་ཡིན་དུས་དེ་ནི་སྔོན་ཆད་ཅོང་ཞ་རོལ་པའི་རྡོ་རྗེ་ཁོ་རང་ད་ང་རང་ཚོ་གི་རྒྱལ་པོའི་གི་ཕོ་བྲང་ནང་ལ་ཡོད་པའི་གི་སྐབས་སུ་ལ་དེ་ནི་ཁོང་གིས་ཆན་ལུང་གོང་མ་དེ་ཚོ་ལ་ཡང་དེ་ནི་གཅིག་ནས་ད་ང་རང་ཚོ་གི་བོད་ཀྱི་སྐད་ཡིག་དེ་ཚོ་སློབ་ཁྲིད་བྱེད་རྒྱུ་དང་། གཉིས་ནས་དེ་ནི་ང་རང་ཚོ་གི་ནང་བསྟན་རིག་པའི་གི་ཐད་ནས་ཁོ་ལ་དེ་ནི་ང་རང་ཚོ་གི་ཆོས་གསུང་རྒྱུ་དང་དབང་བསྐུར་རྒྱུ་ལ་སོགས་པ་དེ་འདྲའི་གི་ད་ང་རང་ཚོ་གི་ཕྱག་ལས་རྒྱ་ཆེན་པོ་མང་པོ་གནང་ཡོད་རེད། དེ་ནི་ད་ཅོང་ཞ་རོལ་པའི་རྡོ་རྗེ་དགུང་ལོ་25་གི་སྐབས་སུ་ཆན་ལུང་གོང་མ་གིས་ཁོ་ལ་བཀའ་གནང་ནས། དེ་ནི་ང་རང་ཚོ་གི་བོད་ཀྱི་བསྟན་འགྱུར་ཆ་ཚང་དེ་ད་སོག་ཡིག་ཏུ་བསྒྱུར་རྒྱུ་གི་བཀའ་ཕབ་པ་རེད། ད་སྔོན་ཆད་ལ་སོག་ཡིག་ལ་བཀའ་འགྱུར་དེ་ཚོ་དེ་ཕལ་ཆེར་བསྒྱུར་ཚར་ས་རེད། ཅོང་ཞ་རོལ་པའི་རྡོ་རྗེ་གི་སྔོན་ནས། ད་ཁོ་རང་ལ་དེ་ནས་ད་བསྟན་འགྱུར་དེ་ཕར་སོག་ཡིག་ལ་བསྒྱུར་དགོས་ཟེར་དེ་འདྲ་བྱས་ནས་བཀའ་ཕབ་ཚར་བའི་སྐབས་སུ་ལ་དེ་ནས་ཁོ་རང་གིས་ད་སྐབས་དེ་དུས་ལ་དེ་ནས་ད་ཁོ་གི་དེ་གི་ཐད་ནས་ལ་ད་གྲ་སྒྲིག་ཆེན་པོ་བྱས་པ་རེད། གྲ་སྒྲིག་དང་པོ་དེ་ཅི་རེད་ཟེར་སོང་ན། ད་ང་རང་ཚོ་གི་ཅོང་ཞ་གི་བརྩམས་ཆོས་ཀྱི་ནང་ལ། བརྩམས་ཆོས་སྐད་གྲགས་ཅན་ཅན་དེ་དོག་ཡེ་མཁས་པའི་འབྱུང་གནས་ཟེར་བ་དེ་རེད། དོག་ཡེ་མཁས་པའི་འབྱུང་གནས་ཟེར་བ་དེ་ད་ང་རང་ཚོ་གི་སོག་བོད་ཤན་སྦྱར་འདྲ་བ་རེད་ད། ང་རང་ཚོ་གི་སོག་ཡིག་དང་བོད་ཡིག་ཤན་སྦྱར་བྱས་ཡོད་པའི་དེ་འདྲའི་གི་ཚིག་མཛོད་ཅིག་རེད། ད་དེ་འདྲའི་ཚིག་མཛོད་ཅིག་རེད་ད། དེ་ནས་ད་དེ་ལྟ་བུའི་གི་དོག་ཡེ་མཁས་པའི་འབྱུང་གནས་ཀྱི་ཚིག་མཛོད་དེ་དེ་ནས་གཅིག་ནས། དེ་འདྲའི་གི་སོག་བོད་གཉིས་ཀ་སྦྱར་བཞག་པའི་ད་སྔོན་ཆད་བོད་ཀྱི་ལོ་ཙཱ་བ་ཚོ་གིས་དེ་ནས་རྒྱ་གར་དེ་ཚོ་ནས་རིག་གནས་ཚུར་ནང་འདྲེན་བྱེད་པའི་སྐབས་སུ་དེ་ནས་མར་གཏན་ལ་ཕབ་བཞག་པའི་ལོ་ཙཱ་བ་གི་ལོ་ཙཱའི་གི་གཞུང་ལུགས་དང་དེ་ནས་ལོ་ཙཱ་གི་ཚིག་མཛོད། དཔེར་ན་ང་རང་ཚོ་གི་སྒྲ་སྦྱོར་བང་གཉིས་མ་ཟེར་གྱི་འདྲ་འདྲ་དང་བྱེ་བྲག་རྟོགས་བྱེད་ཆེན་མོ། ད་དེ་འདྲའི་འདྲ་བོ་གི་ཚིག་དེ་དེ་ནས་ཁོ་རང་གི་དོག་ཡེ་མཁས་པའི་འབྱུང་གནས་ཟེར་གྱི་དེ་བརྩམས་པ་རེད། དོག་ཡེ་མཁས་པའི་འབྱུང་གནས་དེ་གི་ནང་ལ་དེ་ནས་ཁོ་རང་གིས་ད་རུང་ཅི་གཏན་འབེབས་བཟོ་བསྡད་པ་རེད་ཟེར་སོང་ན། ད་ང་རང་ཚོ་གི་བོད་ཡིག་དེ་སོག་ཡིག་ལ་ཕར་བསྒྱུར་ན་དེ་ནས་བསྒྱུར་སྟངས་ཀྱི་ཁོ་གི་ད་རྩ་དོན་འདྲ་བོ་དེ་འདྲ་16་ཙམ་ཞིག་གཏན་འབེབས་བྱས་བཞག་པ་རེད། དེ་ཡིན་དུས་ལ་དེ་ཚིག་མཛོད་གཅིག་པུ་མ་ཡིན་པ་དེ་གི་ཐད་ནས་བལྟས་ན། ཅོང་ཞ་གི་དོག་ཡེ་མཁས་པའི་འབྱུང་གནས་དེ་སྒྲ་སྦྱོར་བང་གཉིས་མ་དང་ཕལ་ཆེར་འདྲ་གི་ཡོད་པ་རེད། དེ་ནས་ནང་གི་དེ་ནས་ནང་དོན་དེ་ཚོ་དེ། དོག་ཡེ་མཁས་པའི་འབྱུང་གནས་ཀྱི་ནང་ལ་དེ་ནས་དོན་ཚན་11་ཙམ་ཞིག་བཤད་པ་རེད། དོན་ཚན་11་དེ་དེ་ནས་ང་རང་ཚོ་གི་དཔེར་ན་ང་རང་ཚོ་གི་དབུ་མ་གི་སྐོར། དེ་ནས་ཕར་ཕྱིན་གྱི་སྐོར། ད་དེ་འདྲའི་གི་ཐ་སྙད་འདྲ་མི་འདྲ་མང་པོ་ཞིག་འདུག་དེ་ཁོ་གི་དོན་ཚན་བྱས་ནས། དེ་ནས་ད་གཞུང་བཀའ་པོད་ལྔ་གི་ནང་ནས་ཚད་མ་དེ་རིག་གནས་ཆེ་བ་ལྔ་གི་གྲས་སུ་ཚུད་བཞག་ནས། དེ་ནས་གཞུང་བཀའ་པོད་ལྔ་གི་ནང་ལ་གི་ཚད་མའི་གི་ཚབ་ལ་གསང་སྔགས་ཟེར་བ་དེ་བཞག་ཡོད་རེད། དེ་ནས་ད་རིག་གནས་ཆེ་བ་ལྔ་གི་ནང་ནས་ད་ནང་དོན་རིག་པ་དེ་གཞུང་བཀའ་པོད་ལྔ་ནང་ལ་ཡར་བཞག་ཚར་དུས་དེའི་གི་ཚབ་ཏུ་གྲུབ་མཐའ་ཟེར་བ་ཞིག་དང་། དེ་ནས་བརྡ་གསར་རྙིང་གི་སྐོར། དེ་འདྲ་བྱས་ནས་མར་ཅིག་ཡོང་བའི་སྐབས་སུ། དེ་ནས་ད་དོག་ཡེ་མཁས་པའི་འབྱུང་གནས་ཟེར་བ་དེ་ལ་དོན་ཚན་11་བཤད་བསྡད་པ་རེད། དེའི་གི་དོག་ཡེ་དེ་གི་ད་ང་རང་ཚོ་གི་སྐབས་དེ་དུས་ལ། དེ་ནས་བསྟན་འགྱུར་དེ། ད་ང་རང་ཚོ་གི་བསྟན་འགྱུར་འདི་བཀའ་འགྱུར་བསྟན་འགྱུར་ཟེར་གྱི་འདི་དེ་འདྲའི་གི་ཅིག་དེབ་གྲངས་ཀ་ཉུང་ཉུང་ཅན། དེ་འདྲའི་ཅིག་ང་རང་ཚོ་གི་བསྒྱུར་ཕར་བསྒྱུར་དགོས་ན་དེ་འདྲའི་གི་བསྒྱུར་སླ་བོ་ཞིག་ཡོད་མ་རེད། དཔེར་ན་ང་རང་ཚོ་གི་བཀའ་འགྱུར་དུམ་པ་100་དང་བརྒྱད། བསྟན་འགྱུར་དུམ་པ་དེ་ནས་218་ཟེར་སྲོལ་ཡོད་རེད། 220་ཁ་གྲངས། ད་དེ་འདྲའི་བརྩི་སྲོལ་མི་འདྲ་བ་ཡོད་རེད་དེ། མདོ་ཚིག་བསྡུ་ན་བསྟན་འགྱུར་ལ་ཡང་དུམ་པ་པོ་ཏི་200་ལྷག་ཙམ་ཞིག་ཡོད་རེད། ད་དེ་འདྲ་ཞིག་གི་བསྟན་འགྱུར་དེ་ཕར་བསྒྱུར་དགོས་ན་ད་དེ་འདྲའི་ལས་སླ་བོ་མེད་པ་དེ་བཤད་མ་དགོས་པ་རེད། དེ་ཡིན་དུས་དེ་ནི་ཁོ་རང་གི་སྐབས་དེ་དུས་དེ་གི་ད་མི་རིགས་རང་གི་དེ་ནི་རིག་གནས་དེ། ང་རང་ཚོ་བོད་རིགས་ཀྱི་རིག་གནས་དེ་མི་རིགས་གཞན་དག་ལ་ཕར་ཁྱབ་སྤེལ་གཏོང་རྒྱུ་དང་། དེ་ནི་བརྗེ་རེས་བྱེད་རྒྱུ་གི་ཐད་ལ་དོག་ཡེ་མཁས་པའི་འབྱུང་གནས་ཀྱིས་ཧ་ཅང་གི་ནུས་པ་ཆེན་པོ་ཞིག་ཐོན་ཡོད་རེད། དེ་ནས་ཁོ་གི་སྐབས་དེ་དུས་ཀྱི་དོག་ཡེ་མཁས་པའི་འབྱུང་གནས་དེ་བརྩམས་པའི་སྐབས་སུ་ལ་ཡང་། དེ་ནས་དེ་གི་ནང་དོན་དེ་ཚོ་མང་པོ་ཞིག་དེ། དེ་ནས་རྒྱལ་བ་སྐལ་བཟང་རྒྱ་མཚོ་དེ་ཚོ་གི་གདེང་འཇོག་ག་འདྲ་ཟིག་བསྡད་པ་རེད་ཟེར་སོང་ན། ད་འདི་ཚོ་དེ་ལོ་ཙཱ་བ་ཚོ་གི་ལོ་ཙཱ་གི་བྱ་བ་བྱེད་པ་ལ་འཇུག་བདེ་བའི་གི་ལམ་འདྲ་བོ་ཞིག་དང་། དེ་ནས་ང་རང་ཚོ་གི་ནང་བསྟན་རིག་པ་ཞིབ་འཇུག་བྱེད་མཁན་ཚོ་ལ་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བགྲོད་པ་ལ་དེ་ནས་ང་རང་ཚོ་གི་དེ་ནས་དེའི་གི་ལམ་ལ་འགྲོ་བྱེད་གི་ད་མིག་ལྟ་བུ་ཞིག་ད་འདི་གི་ཚིག་མཛོད་དེ་རེད་འདུག་ཟེར་ནས་ད་ཧ་ཅང་ཧ་ཅང་གི་གདེང་འཇོག་མཐོན་པོ་བྱས་པ་རེད། དེ་ནས་ད་སྐབས་དེ་དུས་ཀྱི་བསྟན་འགྱུར་དེ་ཕར་སོག་ཡིག་ཏུ་བསྒྱུར་བ་ལ་དེ་ནས་ད་དེ་ག་འདྲ་ཙམ་ཞིག་འགོར་འདུག་ཟེར་ན། ཕལ་ཆེར་དེའི་ལོ་གཅིག་དང་ཟླ་བ་ཕྱེད་གཉིས་ཙམ་ཞིག་མ་གཏོགས་འགོར་མི་འདུག་བྱ་ལོ་བ་ནས་འགོ་བརྩམས་ནས་ད་འབྲུག་ལོ་བ་ལ་མཇུག་རྫོགས་པ་དེ་འདྲ་ཞིག་རེད་འདུག་ད་ཕལ་ཆེར་དེ་འདྲ་ཡིན་རྒྱུ་ཨེ་རེད་སོང་སོང་། དེ་འདྲ་གི་ལོ་གཅིག་ཙམ་ཞིག་གི་ནང་ལ་ད་དུམ་པ་200ལྷག་ཙམ་ཞིག་བསྒྱུར་རྒྱུ་དེ་ལས་སླ་བོ་མེད་པ་དེ་བཤད་མ་དགོས་པ་ཞིག་རེད། དེ་ནས་ཁོ་ཚོ་གི་སྐབས་དེ་དུས་ཀྱི་བསྒྱུར་རྒྱུ་དེའི་གི་ལས་ཀ་གི་ནང་ལ་དེ་ནས་ང་རང་ཚོ་བོད་ཀྱི་ས་ཆ་ནས་བོད་ཀྱི་མདོ་དབུས་ཁམས་གསུམ་ས་ཆ་ནང་ད་ང་རང་ཚོ་མཁས་པ་འདྲ་མི་འདྲ་གདན་འདྲེན་བྱས་བསྡད་འདུག་དཔེར་ན་ང་རང་ཚོ་གི་དབུས་ཀྱི་གདན་ས་ཆེན་པོ། དཔེར་ན་འབྲས་སྤུངས་གཙོ་བོ་བྱས་པའི་གདན་ས་ཆེན་པོ་དེ་ཚོ་གི་ནང་ནས་དེ་ནས་ང་རང་ཚོ་གི་དེ་ནས་ནང་བསྟན་རིག་པ་ལ་མཁས་པ་ཆེན་པོ། སྒྲ་རིག་པ་ལ་མཁས་པ་ཆེན་པོ། དེ་ནས་ང་རང་ཚོ་གི་གསོ་བ་རིག་པ་དང་རིག་གནས་འདྲ་དང་མི་འདྲ་གི་མཁས་པ་མང་པོ་གདན་འདྲེན་བྱེད་རྒྱུ་དང་། དེ་ནས་སོག་པོ་གི་མཁས་པ་ལོ་ཙཱ་བ་དེ་འདྲ་མང་པོ་གདན་འདྲེན་བྱེད་རྒྱུ་དང་། རྒྱ་གི་ཧྭ་ཤང་མང་པོ་ང་རང་ཚོ་གི་ཚུར་གདན་འདྲེན་བྱས་ནས། ད་དངོས་གནས་སྐབས་དེ་དུས་ཀྱི་བསྟན་འགྱུར་དེ་ཆ་ཚང་ཕར་བསྒྱུར་རྒྱུ་དེ་ད་མི་རིགས་ཕན་ཚུན་གྱི་བར་གྱི་རིག་གནས་དང་བསམ་བློ་བརྗེ་རེས་བྱེད་རྒྱུ་གི་བྱ་འགུལ་ཆེན་པོ་ཞིག་རེད་འདུག་ད་ལྕང་སྐྱ་རོལ་པའི་རྡོ་རྗེ་ཕལ་ཆེར་དགུང་ལོ་30མ་སླེབས་པ་ཙམ་དེ་འདྲ་ཞིག་གི་སྐབས་སུ་ལ། དེ་ནས་ད་ཆེན་ལུང་གོང་མ་གི་དེ་ནས་ད་པེ་ཅིང་གི་ལ་ང་རང་ཚོ་བོད་པ་རང་གི་དགོན་པ་གཞི་སྟོང་འདྲ་བོ་བཟོ་ནས། དེ་ནས་དགའ་ལྡན་ཞི་ཆོག་གླིང་ཟེར་བ་ཞིག་གཡུང་ཧུ་ཀུང་ཟེར་བ་དེ་ཡང་སྐབས་དེ་དུས་ལྕང་སྐྱ་རོལ་པའི་རྡོ་རྗེ་གི་སྐབས་སུ་ལ་དེ་ནས་ཆེན་ལུང་གོང་མ་གི་གཞིས་བཅུག་པ་དེ་འདྲ་ཞིག་རེད་དེ། དེ་ནས་ད་ཁོ་དགུང་ལོ་33དེ་འདྲ་ཞིག་གི་སྐབས་སུ་ལ་དེ་ནས་ད་ཆེན་ལུང་གོང་མ་ལ་གནས་སྐབས་ཅིག་ལ་དགོངས་པ་ཞུས་ནས། དེ་ནས་རང་གི་ཕ་ཡུལ་ད་ང་རང་ཚོ་གི་མཚོ་སྔོན་གྱི་ཕྱོགས་ལ་ཡར་ཕེབས། ཕེབས་པ་ཙམ་དུ་མ་ཟད་དེ་ནས་དེ་ཚོ་གི་དགེ་སློང་དགོན་པ་དེ་ཚོ་གི་ནང་ལ་དེ་ནས་ད་ང་རང་ཚོ་གི་འདི་ཚོ་གི་ད་སྔན་ཆད་འདྲ་བའི་ང་ཚོ་གདན་ས་དེ་ཚོ་གི་ནང་ལ་མཚན་ཉིད་གྲྭ་ཚང་དང་སྔགས་པ་གྲྭ་ཚང་དང་དེ་ནས་རྣམ་རྒྱལ་གྲྭ་ཚང་ཟེར་བ་འདྲ་བ་དེ་འདྲའི་གི་གྲྭ་ཚང་ཁ་ཤས་ཤིག་མ་གཏོགས་མེད་པ་རེད། ཡིན་ན་ཡང་དེ་ནས་ད་སྔན་ཆད་ལ་ཀུན་མཁྱེན་འཇམ་དབྱངས་བཞད་པ་གི་བླ་བྲང་བཀྲ་ཤིས་འཁྱིལ་འདི་ཚོ་མདོ་སྨད་ལ་བཏབ་ཚར་བའི་རྗེས་སུ་དེ་ནས་ད་ང་རང་ཚོ་གི་གྲྭ་ཚང་དེ་མཚན་ཉིད་གྲྭ་ཚང་དང་སྔགས་པ་གྲྭ་ཚང་ཙམ་མ་ཡིན་པ། དེ་ནས་དེ་མ་ཡིན་པའི་ཐུན་མོང་བའི་གི་རིག་གནས་སྦྱོང་ཚར་གི་དེ་ནས་དུས་འཁོར་གྲྭ་ཚང་ཟེར་གྱི་འདྲ་འདྲ་དང་སྨན་པ་གྲྭ་ཚང་ཟེར་གྱི་འདྲ་འདྲ། ད་དེ་འདྲའི་གི་རིག་གནས་གྲྭ་ཚང་དེ་འདྲའི་གི་གྲྭ་ཚང་མང་པོ་བཏབ་ནས། དེ་ནས་དེ་ཚོ་གི་ནང་ལ་སྨན་རམས་པ་དང་རྩིས་རམས་པ་དེ་འདྲའི་གི་མཁས་པ་མང་པོ་བྱུང་བསྡད་འདུག་དེ་ཡིན་དུས་དེ་ནས་ཁོ་རང་གི་དེ་ཚོ་ལ་མིག་དཔེ་བལྟས་ནས་དགེ་སློང་གི་དགོན་པ་གི་ནང་དུ་དེ་ནས་ཁོ་རང་གི་ཐུན་མོང་བའི་གི་རིག་གནས་འདི་ཚོ་སྦྱོང་རྒྱུ་གི་ཐད་ནས་དེ་ནས་ཁོ་རང་གི་ཧ་ཅང་གི་དེ་ནས་ཕྱག་ལས་རྒྱ་ཆེན་པོ་གནང་ནས། དེ་ནས་སྐབས་དེ་དུས་ལ་ད་ང་རང་ཚོ་གི་སུམ་པ་ཡེ་ཤེས་དཔལ་འབྱོར་དེ་ཚོ་ཡང་དགེ་སློང་དགོན་པ་ནང་ལ་ཡོད་པ་རེད། དེ་ཡིན་དུས་དེ་ནས་སུམ་པ་ཡེ་ཤེས་དཔལ་འབྱོར་དེ་ཚོ་ལ་བཀའ་གནང་ནས། ད་ང་རང་ཚོ་གི་དགེ་སློང་དགོན་པ་འདི་ཚོ་གི་ནང་ལ་དེ་ནས་ནང་བསྟན་རིག་པ་གཅིག་པུ་མ་ཡིན་པ། དེ་ནས་ང་རང་ཚོ་གི་སྨན་དང་རྩིས་དང་དེ་ནས་སྙན་ངག་བརྡ་སྤྲོད། ད་འདི་ཚོ་ཐུན་མོང་བའི་རིག་གནས་འདི་ཚོ་ཡང་དེ་ནས་དོ་སྣང་ཤུགས་ཆེན་པོ་བཟོ་དགོས་ཀྱི་འདུག་འདི་ཚོ་གི་རིག་གནས་དེ་དེ་ནས་ང་རང་ཚོ་གི་དར་སྤེལ་ཡག་པོ་བྱེད་དགོས་ཀྱི་འདུག་ཟེར་ནས་བཀའ་གནང་ནས། དེ་སྐབས་དེ་དུས་ལ་སུམ་པ་ཡེ་ཤེས་དཔལ་འབྱོར་འདི་ཚོ་དེ་ད་རིག་གནས་མཁས་པ། སྐབས་དེ་དུས་དགུང་ལོ་ཅུང་ཙམ་མཐོན་པོ་ཆགས་ཚར་བ་རེད་དེ། དེ་ནས་ཁོ་རང་ཚོ་གི་སུམ་པ་ཡེ་ཤེས་དཔལ་འབྱོར་གྱི་སྐབས་དེ་དུས་ལ་རང་གི་སྙན་ངག་དེ་ཚོ་དེ་རང་སྦྱོང་བྱས་ནས། དེ་ནས་ཁོ་སྐབས་དེ་དུས་ལ་དགོན་པ་གི་ནང་ལ་དགེ་སློང་དགོན་པ་དེ་ཚོ་གི་ནང་ལ་སྙན་ངག་བྲིས་པ་རེད་ཟེར་ནས། ད་ང་རང་ཚོ་གི་རྩོམ་རིག་གི་ལོ་རྒྱུས་དེ་ཚོ་ནང་ལ་དེ་འདྲ་གསུངས་བསྡད་ཡོད་རེད། དཔེར་ན། སུམ་པ་ཡེ་ཤེས་དཔལ་འབྱོར་གྱིས་བརྩམས་པའི་གི་སྙན་ངག་དེ་ཚོ་དེ་དེ་ནས་མེ་ལོང་མ་གི་རྩ་བ་དེ་ཁོ་གི་ཇི་མ་ཇི་བཞིན་དུ་རྩ་ཚིག་དེ་འགྲེལ་བཞག་པ་མ་ཡིན་པ། དེ་ནས་ཁོ་རང་གི་སྙན་ངག་གི་དཔེ་བརྗོད་བཞག་སྟངས་ཡིན་ན་རེད། དེ་ནས་ང་རང་ཚོ་གི་སྙན་ངག་གི་གོ་དོན་དེ་ཚོ་ལ་ཁོ་རང་རང་གིས་གི་གསར་གཏོད་བྱས་ནས། དེ་ནས་དེ་འདྲའི་གི་གསར་གཏོད་ཀྱི་ཆ་མང་པོ་ཡོད་པ། ད་དེ་ཚོ་ཚང་མ་དེ་སྐབས་དེ་དུས་ཀྱི་དེ་ནས་ད་འདི་ལྕང་སྐྱ་རོལ་པའི་རྡོ་རྗེ་མདོ་སྨད་ཀྱི་ས་ཆ་ལ་ཕེབས་པའི་སྐབས་སུ་ད་ཁོ་གི་ཕྱག་ལས་གནང་རྒྱུ་གཙོ་བོ་དེ་དེ་འདྲ་ཞིག་རེད། ལྕང་སྐྱ་རོལ་པའི་རྡོ་རྗེ་དགུང་ལོ་25འི་ཐོག་གོང་མ་ཆན་ལུང་གི་བཀའ་ལྟར་མི་རིགས་ཁག་གི་མཁས་པ་མང་པོ་གདན་དྲངས་ནས་ལོ་གཅིག་དང་ཟླ་བ་ཕྱེད་གཉིས་ཙམ་གྱི་རིང་བསྟན་འགྱུར་ཆ་ཚང་སོག་ཡིག་ཏུ་བསྒྱུར། དེའི་སྔོན་འགྲོ་དང་སྟ་གོན་སུ་བོད་སོག་ཤན་སྦྱར་གྱི་དག་ཡིག་མཁས་པའི་འབྱུང་གནས་ལྗགས་རྩོམ་གནང་། པེ་ཅིན་དུ་དགའ་ལྡན་ཕྱི་ཕྱོགས་ལས་ཕྱག་བཏབ་ཅིང་དགེ་ལུགས་པའི་དགོན་པ་ཁག་ཏུ་སྨན་རྩིས་དང་སྒྲ་སྙན་ངག་སོགས་ཐུན་མོང་རིག་གནས་སློབ་སྦྱོང་བྱེད་པའི་སྲོལ་བཏོད། འོ་ན་ཅོང་ཞ་རོལ་པའི་རྡོ་རྗེས་ཀྲུང་ཧྭ་རིག་གནས་ཡར་རྒྱས་ཀྱི་ཐད་ནས་བྱས་རྗེས་ཅི་འདྲ་བཞག་ཡོད་རྒྱུ་རེད་ཟེར་ན། དེ་ནས་ཅོང་ཞ་རོལ་པའི་རྡོ་རྗེ་ད་དགུང་ལོ་41་གི་སྐབས་སུ། ད་དབུས་གཙང་གི་ཕྱོགས་ལ་ཡང་ཡར་ཐེངས་མ་གཅིག་ཕེབས་བསྡད་འདུག། དེ་གཙོ་བོ་ཁོ་ཕེབས་དགོས་ཟེར་གི་རྒྱུ་མཚན་གཙོ་བོ་དེ་ད་རྒྱལ་བ་སྐལ་བཟང་རྒྱ་མཚོ་དགོངས་པ་རྫོགས་ནས། དེ་ནས་དེ་གི་ཡང་སྲིད་ངོས་འཛིན་བྱེད་པའི་ཆེད་དུ་ཁོ་ཕེབས་པ་རེད་ཟེར། ཁ་ཤས་ཀྱིས་རྒྱལ་བ་སྐུ་ཕྲེང་8་པ་ཡང་དེ་འཇམ་དཔལ་རྒྱ་མཚོ་དེ་ཅོང་ཞ་རོལ་པའི་རྡོ་རྗེ་གིས་ངོས་འཛིན་བྱས་བཞག་པ་རེད་ཟེར་ནས་དེ་འདྲ་གི་བྲིས་མཁན་གཅིག་དང་། ཁ་ཤས་ཀྱིས་ཟེར་ན་ད་རྒྱལ་བ་འཇམ་དཔལ་རྒྱ་མཚོ་གི་ཁྲི་སྟོན་གྱི་མཛད་སྒོ་ལ་དེ་ནས་ཁོ་ཡར་མཛད་སྒོ་བྱེད་ས་ལ་ཡར་ཕེབས་པ་རེད་ཟེར་ནས་དེ་འདྲའི་གི་བཤད་སྲོལ་མི་འདྲ་བ་གཉིས་འདུག། དེ་ནས་ཅོང་ཞ་དགུང་ལོ་50་གི་སྐབས་སུ། དེ་ནས་ཁོ་ལོ་ལྟར་དུ། དེ་ནས་ཟླ་བ་4་བ་ནས་ཟླ་བ་8་པ་གི་བར་དུ། དེ་ནས་རྒྱ་ནག་རི་བོ་རྩེ་ལྔ། ད་ལྟ་ང་ཚོ་གི་རི་བོ་གནས་ཆེན་རི་བོ་རྩེ་ལྔ་གི་ས་ལ་ཕེབས་ནས། དེ་ནས་ཁོ་དེ་གི་ས་ཆ་ལ་ད་ཁོ་སྒྲུབ་པ་ཉམས་ལེན་བྱས་ནས་ལོ་ལྟར་དུ་དེ་འདྲ་བྱས་ནས་བཞུགས་པ་དང་། དེ་ཙམ་དུ་མ་ཟད་དེ་གི་ས་ཆ་ལ་དེ་ནས་ཁོ་རང་གི་སྒྲུབ་ཁང་ཨེ་ཝྃ་དགའ་འཁྱིལ་ཟེར་བ་དེ། དེ་ནས་འདི་གི་རྒྱ་ནག་རི་བོ་རྩེ་ལྔ་ཡོད་ས་དེ་ལ་དེ་ནས་ཁོ་གིས་དེ་འདྲ་གི་སྒྲུབ་ཁང་ཞིག་བཏབ་པ་རེད། དེ་ནས་ཅོང་ཞ་དགུང་ལོ་55་གི་སྐབས་སུ་ཡང་ཆན་ལུང་གོང་མ་གིས་བཀའ་གནང་ནས། དེ་ནས་ད་ང་རང་ཚོ་གི་བོད་ཀྱི་བཀའ་འགྱུར་ཆ་ཚང་དེ་ད་མན་ཇུ་ཡི་གེ་ལ་ཕབ་བསྒྱུར་དགོས་ཟེར་ནས། དེ་འདྲ་བྱས་ནས་ཡང་བཀའ་ཕབ་བསྡད་འདུག། དེ་ཡིན་དུས་དེ་ནས་ཁོ་རང་གི་སྐབས་དེ་དུས་ལ། དེ་ནས་ད་ཡང་མཁས་པ་མང་པོ་གདན་འདྲེན་བྱས་ནས། དེ་ནས་ང་རང་ཚོ་བཀའ་འགྱུར་ཆ་ཚང་ཞིག་དེ་མན་ཇུ་གི་སྐད་ལ་ཕབ་བསྒྱུར་བ་རེད་འདུག་སྟེ། དེ་ནས་ང་ཚོ་གོང་དུ་བཤད་པ་ནང་ལྟར་བཞིན་དུ་འདི་བསྟན་འགྱུར་སོག་ཡིག་ལ་བསྒྱུར་བ་ནང་ལྟར་བཞིན་དུ་དེ་འདྲ་གི་དུས་ཚོད་མགྱོགས་པ་ནང་ལ་ད་མཇུག་རྫོགས་པ་ཞིག་རེད་མི་འདུག། བཀའ་འགྱུར་དེ་ཕབ་བསྒྱུར་བའི་སྐབས་སུ་ལ་དེ་ནས་ཕྱོགས་གཅིག་ནས་སྐབས་དེ་དུས་ལ་དེ་ནས་མཁས་པ་ཉུང་བ་ཡིན་ན་འདྲ། ད་ག་འདྲ་ཡིན་ན་དེ་ལ་ལོ་ཁ་ཤས་ཤིག་འགོར་བསྡད་འདུག། ཡིན་ན་ཡང་མཐའ་མ་ལ་དེ་ནས་ཁོ་བཀའ་འགྱུར་ཆ་ཚང་ཞིག་དེ་ཕར་མན་ཇུ་ཡི་གེ་ལ་བསྒྱུར་རྒྱུ་དང་། དེ་ནས་དེ་བསྒྱུར་བའི་གི་སྐབས་སུ་ལ་དེ་ནས་ཁོ་རང་གི་འགྱུར་ཆོས་དེ་ཚོ་ལ་ཞུ་དག་གཙོ་བོ་བྱེད་མཁན་དེ་ད་ཅོང་ཞ་རོལ་པའི་རྡོ་རྗེ་ཁོ་རང་དང་། དེ་ནས་བཀའ་ལ་དེ་ནས་ཆན་ལུང་གོང་མ་གི་ཡང་བསྒྱུར་སྟངས་དེ་ཚོ་ག་འདྲ་རེད་འདུག་ལྟ་ནས། ད་སྐབས་དེ་དུས་ལ་བཀའ་འགྱུར་དེ་ཡང་ཧ་ཅང་གི་སྤུས་དག་པོ་གི་ཐོག་ནས་མན་ཇུ་ཡི་གེ་གི་ཐོག་ལ་ཕར་བསྒྱུར་ཡོད་པ། འོ་དེ་འདྲ་ཞིག་རེད་བསྡད་འདུག། ད་ཁོ་དགུང་ལོ་55་གི་རྗེས་སུ་དེ་ནས་བཀའ་འགྱུར་ཆ་ཚང་དེ་ཕར་མན་ཇུ་ཡི་གེ་ལ་བསྒྱུར་བ་ཙམ་དུ་མ་ཟད། སྐབས་དེ་དུས་པེ་ཅིན་ལ་ཡོད་པའི་དཔའ་བར་འགྲོ་བའི་གི་མདོ་ཟེར་རྒྱུ་དེ་ཡང་དེ་ནས་གོང་མ་གིས་ཁོ་ལ་བཀའ་གནང་ནས་བོད་ཡིག་གི་ཐོག་ལ་ཚུར་བསྒྱུར་བཅུག་པ། དེ་འདྲ་ཞིག་རེད་དེ། དེ་ནས་དེ་ཚོ་ཚང་མ་གི་ཐོག་ནས་བལྟས་པ་ཡིན་ན། ཅོང་ཞ་རོལ་པའི་རྡོ་རྗེ་གི་སྐུ་ཚེ་གཅིག་གི་ནང་དུ། དེ་ནས་མི་རིགས་ཕན་ཚུན་དང་། དེ་ནས་དེ་འདྲའི་གི་ཐད་ལ་དེ་ནས་ཧ་ཅང་གི་བསམ་བློ་དང་རིག་གནས་བརྗེ་རེས་ཀྱི་ཐད་ལ་བྱས་རྗེས་ཆེན་པོ་ཞིག་བཞག་ཡོད་པ། དེ་ཙམ་དུ་མ་ཟད་དེ་ནས་ཁོ་རང་གི་རང་གི་བརྩམས་ཆོས་ཀྱི་ནང་ལ་དེ་ནས་ཅོང་ཞ་རོལ་པའི་རྡོ་རྗེ་གི་བརྩམས་ཆོས་ཏང་གི་ཨ་མ་ངོས་འཛིན་ཟེར་རྒྱུ་དེ་ཚོ་བོད་ཀྱི་ཆོས་བརྒྱུད་ཐམས་ཅད་ཀྱི་གདེང་འཇོག་མཐོན་པོ་བྱེད་ས་གི་དེ་འདྲའི་གི་དེ་ནས་དབུ་མ་གི་བརྗོད་བྱ་བྱས་པའི་གཏམ་གྱི་ཞིག་ཡིན་པ་དང་། དེ་ནས་དེ་ག་ནང་ལྟར་བཞིན་དུ་ཁོ་རང་གི་ཅོང་ཞ་གྲུབ་མཐའ་ལྷུན་པོའི་མཛེས་རྒྱན་ཟེར་བའི་གི་གྲུབ་མཐའ་གི་སྐོར་དེ་དེ་ནས་ཧ་ཅང་བོད་ཀྱི་མཁས་པ་ཚོ་གི་གདེང་འཇོག་མཐོན་པོ་བྱེད་གི་ཡོད་པ། ད་དེ་ལྟ་བུ་ལ་སོགས་པ་ཁོ་རང་གི་སྐུ་ཚེ་གཅིག་གི་ནང་དུ་དེ་ནས་ད་མི་རིགས་གཞན་དག་དང་རིག་གནས་བརྗེ་རེས་བྱེད་པའི་ཆེད་དུ་བཀའ་འགྱུར་བསྟན་འགྱུར་ཚང་མ་དེ་ཕར་བསྒྱུར་བ་ཙམ་དུ་མ་ཟད། དེ་ནས་ད་ཁོ་རང་གི་སོག་པོ་མི་རིགས་ཤིག་གིས་དེ་ནས་ང་རང་ཚོ་བོད་པ་རང་གི་རིག་གནས་ཡར་རྒྱས་གཏོང་རྒྱུ་དང་གོང་འཕེལ་གཏོང་རྒྱུ་གི་ཐད་ལ་དེ་ནས་བརྩམས་ཆོས་མང་པོ། བརྩམས་ཆོས་གྲངས་ཀ་མང་བ་ཙམ་དུ་མ་ཟད་བརྩམས་ཆོས་སྤུས་དག་པོ། དེ་ནས་ཁོ་རང་གི་བརྩམས་ཆོས་ཡོངས་རྫོགས་དེ་ད་ཕལ་ཆེར་པོ་ཏི་ད་ལྟ་དགུ་ཙམ་ཞིག་ཡོད་པ་དེ་འདྲ་ཞིག་རེད་བསྡད་འདུག། ཡ། ད་དེ་རིང་ངས་ཅོང་ཞ་རོལ་པའི་རྡོ་རྗེ་སྐོར་ངོ་སྤྲོད་བྱེད་རྒྱུ་འདི་ནས་མཚམས་འཇོག་རྒྱུ་ཡིན། ཚང་མས་གཟིགས་པ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཅོང་ཞ་རོལ་པའི་རྡོ་རྗེ་དགུང་ལོ་41་ཐོག་ལྷ་ས་ལ་ཕེབས་ཏེ་རྒྱལ་བ་སྐལ་བཟང་རྒྱ་མཚོའི་དགོངས་རྫོགས་ལེགས་པར་བསྒྲུབས་ཤིང་ཡང་སྲིད་རྩོད་ཆེད་ཁྲི་སྟོན་གནང་། དགུང་ལོ་50་ནས་རི་བོ་རྩེ་ལྔར་ཕེབས་ཏེ་སྒྲུབ་ཁང་ཨེ་ཝྃ་དགའ་འཁྱིལ་བཞེངས་ཤིང་སྒྲུབ་པ་ཉམས་ལེན་བྱས་ཏེ་བཞུགས། དེ་རྗེས་བཀའ་འགྱུར་ཆ་ཚང་མན་ཇུའི་ཡི་གེ་ལ་བསྒྱུར། ཨ་ལོ་ཤ་ངག་དབང་བསྟན་དར་ཟེར་བ་དེ་ད་སོག་པོ་གི་ནང་སོག་ཨ་ལོ་ཤ་ཟེར་ས་གི་ས་ཆ་དེ་ལ་དེ་ནས་འབྲོག་པའི་གི་ཁྱིམ་ཚང་ཞིག་ནང་འཁྲུངས་པ་རེད། དེ་ནས་ཁོ་ཆུང་དུས་ལ་ཁོ་རང་གི་ཕ་ཡུལ་གི་ད་དགོན་པ་གི་ནང་།